ལྟ་ལས་དོན་བྱེད་ཕྱོགས་སྐོར་ལ་གནད་དོན་གཅིག་རང་ཡིན། ད་ལྟ་འདི་ཤེས་རིག་གི་ཁྱབ་ཁོངས་དཔེ་སྟོན་སློབ་གྲྭ་ནང་ལ་འདི་སྔོན་ནས་ངས་གྲོས་ཚོགས་ནང་ལ་འདི་སྐད་ཆ་འདི་གླེང་ཡོད། ཨ་ནི་ཟམ་གདོང་རིན་པོ་ཆེའི་སྐྱེས་སྐར་འདི་བཏང་ཡ་འདི་ད་འདོད་འདི་བཏང་བསྡད་ཀྱི་འདུག་འདི་བཏང་བསྡད་འདི་རྩ་བ་ཉིད་ནས་ཡག་པོ་མི་འདུག་ཟེར་ངས་ད་འདོད་ནན་ཏན་བྱས་ནས་ཞུ་གི་ཡོད། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་གང་ཟག་གཅིག་ལ་བལྟས་བྱས་ཨ་ནི་སྐྱེས་སྐར་བཏང་ཡ་འདི་ཚོ་ང་ཚོ་སྒྲིག་འཛུགས་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་གཅིག་ལ་བལྟས་ནས་བྱས་པ་ཡིན་ན། མ་འོངས་པ་འདིའི་སྒྲིག་འཛུགས་འདི་ག་པར་འགྲོ་གི་རེད། ངས་ཁ་སང་རྒྱུ་མཚན་ཆ་ཚང་ཞུས་ཡོད། གང་ཟག་སོ་སོ་སྒེར་གྱིས་བྱས་པ་ཡིན་ན། ང་ལ་སྐར་མ་5་འབྲེལ་བ་གང་ཡང་མེད། ད་ལྟ་འདི་རྐུབ་བཀྱག་འདི་སྒང་ལ་བསྡད་བསྡད་པ་ཡིན་དུས་ང་ཚོ་སྒྲིག་འཛུགས་འདི་ལ་སྲུང་སྐྱོབ་བྱེད་དགོས་ཡ་དང་སྒྲིག་འཛུགས་འདི་གནས་དགོས་ཡ་འདི་གལ་ཆེན་པོ་ཡིན་ཙང་གང་ཟག་ཅིག་ལ་བལྟས་ནས་སྐྱེས་སྐར་བཏང་ཡ་རྩ་བ་ཉིད་འགྲིག་གི་མི་འདུག་ཟེར་ཞུས་ཡིན། དེ་ད་འདོད་སྐྱེས་སྐར་བཏང་བྱས་སློབ་གྲྭ་གུང་སེང་བཏང་དེ་འདྲ་བྱེད་ཀྱི་འདུག་འདི་བྱེད་དགོས་ཡ་འདི་དམིགས་ཡུལ་དང་དགོས་པ་རྒྱུ་མཚན་དང་ག་རེ་ལ་བརྟེན་ནས་བྱེད་ཀྱི་ཡོད་རེད། ང་རང་ཚོ་སྒྲིག་འཛུགས་འདི་གལ་ཆེ་གི་རེད། གང་ཟག་དེ་གལ་ཆེ་གི་རེད། འདི་མ་འོངས་པར་དགོངས་པ་བཞེས་དགོས་ཀྱི་འདུག་མ། དེ་འདྲས་མུ་མཐུད་བྱེད་བསྡད་པ་ཡིན་ན་ང་ཚོ་སྒྲིག་འཛུགས་འདི་བོ་ལུག་གི་རེད་ད། དྲི་བ་ཏོག་ཞུ་ཡས་དེ་ལ་ང་ཚོ་སྒྲིག་འཛུགས་འདི་གལ་ཆེ་བརྩི་གི་ཡོད། གང་ཟག་འདི་གལ་ཆེ་བརྩི་གི་རེད་པས། མ་འོངས་པར་སྒྲིག་འཛུགས་འདི་གནས་དགོས་ཀྱི་རེད་དགོས་ཀྱི་མ་རེད་པས། དེ་འདྲས་ཡིན་པ་ཡིན་ན་ཨ་ནི་བྱས་རྗེས་བྱེད་མཁན་མང་པོ་ཡོང་། འདི་ཚོ་ཚང་མར་སྐྱེས་སྐར་བཏང་དགོས་བྱེད་ཀྱི་མ་རེད་པས། འདི་ཞུ་ཡས་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔེ་སྟོན་སློབ་གྲྭའི་སྐྱབས་རྗེ་སློབ་དཔོན་ཆེན་པོ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གི་སྐྱེས་སྐར་དེ་བཏང་པ་དེ་ད་ན་ནིང་2004་གི་2014་24་གི་སྟེང་སེང་ར་བ་ཡང་གྲུབ་བསྡད་འདུག་ད་སྤྱི་ཟླ་3་པའི་ནང་ལ་ཅེས་གསུངས་པ་རེད། གསུངས་པ་ཞེས་སོགས་ངས་ལན་བརྒྱབ་ཡིན་བ། ད་དུང་ད་རྒྱལ་ཁབ་ག་འདྲ་ཞིག་ན་རྒྱལ་ཁབ་དེ་གི་སྟོབས་ཤུགས་དེ་ག་པར་རག་ལས་དགོས་ཟེར་ན་མི་མང་། མི་མང་གི་སྟོབས་ཤུགས་དེ་ཤེས་ཡོན། ཤེས་ཡོན་དེ་སྤྲད་མཁན་དེ་དགེ་རྒན། དེ་ས་དགེ་རྒན་རྩ་ཆེན་པོ་རེད་ད། མཁྱེན་པ་གནང་། དེ་འདྲ་སོང་ཙང་ད། རྒྱ་གར་འདི་ག་ཚོ་བོད་ནང་ལ་དགེ་རྒན་གྱི་ཉིན་མོ་དེ་སྲུང་བརྩི་སྤྱི་ཟླ་9་པའི་ཏ་རིག་10་ལ་ཞིག་བ། འདི་རྒྱ་མི་གུང་ཁྲན་ཏང་གི་དགེ་རྒན་ཉིན་མོ་རེད། ད་ང་ཚོ་གི་སྐྱབས་བཅོལ་གྱི་སྤྱི་ཚོགས་ནང་ལ་རེད་བ། བུད་མེད་ཀྱི་ཉིན་མོ་ཡོད་རེད། ད་དུང་ཉིན་མོ་ག་ཚོད་ག་ཚོད་ཡང་ང་སྐྱོར་གི་མེད། དུས་ཚོད་འཕྲོ་བརླག་རེད་བ། 2025་ལ་ཤེས་རིག་གི་ཚོགས་ཆེན་ཐེངས་8་པ་དེ་སྐོང་ཚོགས་གནང་རེད། འདི་ནང་མི་ག་ཚོད་འཛོམས་ཤག་ག་རེ་བྱས་ཤག་དྲ་རྒྱ་ནང་སྒྲུང་དེ་ངས་ན་གཟིགས་ཡོད་རེད། ཤེས་ཡོན་ཚོགས་ཆེན་ཐེངས་8་པ་གི་གྲོས་ཆོད་42་བཞག་ཡོད་རེད། 42་གཅིག་གཉིས་ཁོར་ཡུག་དང་དགེ་རྒན་ལ་མཐོང་མཐོང་ཟེར་བྱེད་པ་ཚང་མ་འདི་ཡོད་རེད། ཚོགས་འདུ་འདིའི་ནང་ལ་བོད་པའི་ད་ཉིན་མོ་མང་པོ་ཡོད་རེད། ང་ཚོ་དགེ་རྒན་མཐོང་དགོས་འདུག་དགེ་རྒན་ཉིན་མོ་བོད་པའི་ཅིག་ང་ཚོ་མི་མེད་པ་མ་རེད་ལབ་ནས་ཁོ་རང་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་དེ་དགེ་རྒན་ཉིན་མོ་བརྩི་གི་ཡིན་གསུངས་རེད། འདི་དགེ་རྒན་གྱི་ཚོགས་ཆེན་སྐབས་ལ་ཐག་གཅོད་བྱས་པ་ཅིག་རེད། རེད་བ། ད་མི་གཅིག་མི་གཅིག་གྲོས་ཚོགས་ག་ཚོད་རེད། སྤྱི་ཚོགས་ལ་མི་གཅིག་གལ་ཆེ། སྤྱི་ཚོགས་ནང་ལ་གལ་ཆེན་པོ་རྩ་ཆེན་པོ་ཁེངས་བསྡད་པ་ད། ཡིན་ན་རྩ་ཆེན་པོ་ནང་ལ་ཆེན་པོ་གཅིག་ཨ་ནི་དགེ་རྒན་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བརྩིས་ནས། དགེ་རྒན་ཉིན་མོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་བརྩི་གི་ཡིན། ཨ་ནི་རྒྱ་གར་གྱི་དགེ་རྒན་ཉིན་མོ་དེ་ཡང་ཏོག་ཙམ་ང་ཚོ་གཏོང་མེད་ཙམ་བརྩི་གི་ཡིན། བོད་པའི་དེ་ཡང་ཕྲན་བུ་ཅིག་ག་ཚོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་ཉིན་མོ་བརྩི་གི་ཡིན། ཤེས་རིག་ཚོགས་ཆེན་ཐེངས་8་པའི་སྐབས་ཀྱི་གྲོས་ཆོད་རེད། ད་གྲོས་ཚོགས་འདི་ཚོགས་པའི་སྐབས་སུ་ཉི་མ་རྟག་པར་སྐུ་ཡི་ཆེད་དུ་བཀའ་མོལ་གནང་སྟེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ། ཟམ་གདོང་རིན་པོ་ཆེ་གི་མཚན་མ་འབོད་པར་སོ་སོའི་བཀའ་མོལ་དེ་ལ་རྒྱབ་སྐྱོར་ གོ་ཐུང་ཨ། མི་གཞན་པ་ཚོ་མིང་ག་ཅིན་འབོད་མཚན་ག་ཅིན་འབོད་དགོས་མ་རེད། ཕལ་ཆེར་དགེ་རྒན་ཚོ་གི་གནད་འགག་ཅིག་མཐོང་ནས་གནད་འགག་ཅིག་མཐོང་ནས་དེ་གཏན་ལ་འབབ་པ་ཅིག་རེད། བཀུར་འོས་སྤྱི་འཐུས་འདོད་པ་ཁེངས་ན་རེད་མ་ཁེངས་ན་རེད་གང་ག་ཟེར་ཡ་ཡོད་མ་རེད་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་གནང་བཞག་སོང་ལ། དཔལ་ལྡན་ཚོགས་གཙོ་མཆོག་ངས་དྲི་བ་ལན་བཅས་མ་བརྒྱབ་པ་བྱས། ཨ་ནི་གཅིག་གཅིག་གཅིག་ཉིན་མོ་གཉིས་གཉིས་ཉིན་མོ་ལ་འདི་བྱས་ད་ག་ནང་བཞིན་ཨ་ནི་སོ་སོའི་རྒྱབ་སྐྱོར་ཆེད་དུ་སྐད་ཆ་དེ་ཚོ་ག་རེ་ལབ་ཀྱི་ཡོད་རེད། ག་དུས་ཡིན་ན་ཟམ་གདོང་རིན་པོ་ཆེ་སྐད་ཤིག་ངས་སྐྱབས་རྗེ་ཆེད་དུ་བེད་སྤྱོད་ཚིག་བེད་སྤྱོད་བྱེད་མེད་ད། སྐྱབས་རྗེ་ལབ་དེ་བེད་སྤྱོད་བྱེད་མེད་ད། ཟམ་གདོང་རིན་པོ་ཆེ་གཅིག་པུ་ཅིག་བེད་སྤྱོད་བྱེད་ཡིན། ངས་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ན་འདི་རང་རང་བྱེད་ན་ཡག་པོ་ཡོད་རེད། ཨ་ནི་རྒྱབ་སྐྱོར་བྱེད་ཡ་དེ་ག་རེ་ལབ་ཀྱི་ཡོད་རེད། སྐད་ཆ་དེ་ཚོ་ཚིག་ག་རེ་བེད་སྤྱོད་བཏང་གི་ཡོད་རེད། ཟམ་གདོང་རིན་པོ་ཆེ་སྐྱེས་སྐར་བཏང་གི་འདུག་ལབ་ཡ་དེ་འགྲིག་གི་མི་འདུག་ལབ་ཡ་དེ་ང་ཐོབ་ཐང་རེད། ངེད་ཀྱི་སྒྲིག་གཞི་ངེད་ཀྱི་ཁྲིམས་དང་སྒྲིག་གཞི་གཞི་བཟུང་བཤད་ཀྱི་ཡོད་རེད། རྒྱུ་མཚན་གང་ཡིན་ཞུས་པ་ན། ཤེས་རིག་གི་ཁྱབ་ཁོངས་དཔེ་སྟོན་སློབ་གྲྭ་ནང་ལ་གང་ཟག་གཅིག་ལ་སྐྱེས་སྐར་བཏང་པ་ཡིན་ན་ང་ཚོ་སྒྲིག་འཛུགས་ལ་གནོད་ཀྱི་འདུག་དེ་འདྲ་བཏང་པ་ཡིན་ན་ཨ་ནི་བཀའ་བློན་ཁྲི་པ་བྱེད་མྱོང་ཡོད་རེད། སྲིད་སྐྱོང་བྱེད་མྱོང་ཡོད་རེད། དེ་ཚོ་ལ་བཏང་དགོས་བྱེད་ཀྱི་རེད་བ། ཨ་ནི་འདྲ་འདྲ་ན་ནི་མ་འདྲ་ནི་གལ་ཆེ་གཅིག་ལ་གལ་ཆེ་ག་འདྲ་གཅིག་ལ་བརྩི་གི་ཡོད་རེད། རྒྱལ་བ་རིན་པོ་ཆེ་དང་འདྲ་འདྲ་བརྩི་གི་རེད་པས། ཨ་ནི་སློབ་གྲྭ་ང་ཚོའི་སློབ་གྲྭ་ཁག་དང་དེ་ཚོའི་ནང་ལ་ཨ་ནི་སྐྱེས་སྐར་བཏང་ཡ་དང་དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་མ་གཏོགས་སུ་གཅིག་ལ་བྱེད་ཀྱི་མེད་བ། ད་ཟམ་གདོང་རིན་པོ་ཆེ་བྱེད་དགོས་ཡ་ག་ཅི་ནི་རེད། དེ་ཚོ་འགྲེལ་བཤད་རྒྱག་དགོས་སྐོར་ངས་སྒྲིག་འཛུགས་ལ་གནོད་ཀྱི་འདུག་གང་ཟག་གཅིག་ལ་བརྟེན་བྱས་པ་ཡིན་ན། འདི་སྒྲིག་འཛུགས་ལ་གལ་ཆེ་བརྩི་གི་ཡོད། གང་ཟག་ལ་གལ་ཆེ་བརྩི་གི་ཡོད་ལ་དྲི་བ་འདི་རེད་ངེད་ཀྱི། སུ་སུ་ལ་ཉིན་མོ་བརྩི་གི་ཡོད་པ་ལ་སྐད་ཆ་དྲི་གི་ཡོད་མ་རེད་ངས་འདི། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ངས་ག་ཤེད་བྱས་པ་རེད་ལབ་སོང་། བྱེད་སྟངས་བྱེད་ལུགས་བྱུང་རབས་ཚང་མ་ཞུས་པ་ཡིན། ཨ་ནི། དུས་ཆད་བཞག་པ་དེ་འདི་བཞག་པ་རེད་ཞུས། ད་སྙིང་རྗེ། ལན་རྒྱག་པ་དེ་ཡང་ལན་འགོ་ཚུགས་མི་འདུག་ང་གང་བྱེད་དགོས་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ལ་གྲོས་ཆོད་བཞག་ནས་དགའ་དགའ་སྤྲོ་སྤྲོའི་ངང་ནས་དགེ་རྒན་ཚང་མ་གིས་ང་ཚོ་དགེ་རྒན་ཉིན་མོ་དེ་སྐྱབས་ཟམ་གདོང་རིན་པོ་ཆེ་གནང་གི་ཡིན་གསུངས་རེད། ངས་མ་བྱེད་ག་ཅི་ཞེས་པ་རེད། ངའི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གསུང་ངའི་གྲོས་ཚོགས་དེ་ནང་སྐུ་ངོ་སྤྱི་འཐུས་མང་པོ་བྱུང་། སྐུ་ངོ་སྤྱི་འཐུས་མང་པོ་བྱུང་སོང་ཞུ་ཡིན་མ་གཏོགས། ད་ལྟ་གསུང་དྲི་བ་བཏང་མཁན་དེ་ཟམ་གདོང་རིན་པོ་ཆེ་མ་གཏོགས་དེ་ག་པར་གསུང་གི་མེད་པ་དེ་རྒྱ་གྲགས་བོད་གྲགས་རེད། ད་དེ་འདྲའི་གི་ཤེས་རིག་གི་ཐག་གཅོད་དེ་དང་ཤེས་རིག་གི་ཐག་གཅོད་མ་རེད་ད། ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་ཐག་གཅོད་འདི་ལ་ཨ་ནི་སྙིང་ན་ཚ་ཟུག་བསྡད་ན་བྱེད་ཡག་སྐར་མ་5་མེད་ར། ང་ཚོ་དེ་བོད་པའི་སློབ་གྲྭ་ཚང་མ་ནང་ལ་ཐག་གཅོད་བྱས་པ་གཞི་བཟུང་ལག་ལེན་བསྟར་ནས་འགྲོ་གི་རེད་ཞུ་ཡ་ཡིན། ཕྱག་ཚོད་དང་པོ་དེ་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན། ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་ཁུངས་ཁག་གི་སྔོན་རྩིས་ཀྱི་གོ་རིམ་གྱི་ཐོག་ལས་བགྲོ་གླེང་དང་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། ད་ལྟ་མཚམས་འདི་ཤེས་རིག་ལས་ཁུངས་ཀྱི་དམིགས་བསལ་གྱི་ཐོག་ལ་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་བསྡད་ཡོད། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་གནང་རྒྱུ་སོང་ན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཤེས་རིག་གི་ཐོག་ལ་དྲི་བ་དྲིས་པའི་སྐབས་སུ་ལ་ཨ་ནི་ཤེས་རིག་བཀའ་བློན་གྱིས་ལན་རྒྱག་དུས་སྙིང་རྗེ་སྙིང་རྗེ་ཞུ་ལབ་འདུག་ང་ཚོས་དྲི་བ་དྲིས་དེ་ཤེས་རིག་བཀའ་བློན་གྱིས་སྙིང་རྗེ་ཅིག་རག་ན་བསམ་ནས་དྲི་བ་དྲི་གི་ཡོད་མ་རེད། མ་འགྲིག་མ་འཐུས་དེ་ཨ་ནི་འགྲིག་ཡག་ཅིག་ག་རེ་ཡོང་ཡ་དོ། དེར་བརྟེན་དྲི་བ་དྲི་གི་ཡོད་རེད། སྙིང་རྗེ་དེ་འདྲས་ང་ཚོར་དགོས་ཡ་གང་ཡང་མི་འདུག་དེ་གཅིག་བྱས། ད་ག་ནང་བཞིན་ད་ལྟ་དེ། ཤེས་རིག་གི་ཚོགས་ཆེན་ཐེངས་བརྒྱད་པ་སྐབས་སུ་ལ་ཨ་ནི་ཟམ་གདོང་ལ་དེ་སྐྱེས་སྐར་བཏང་ཡ་གི་དེ་ཅིག་བྱས་ཡོད། གྲོས་ཆོད་བཞག་ཡོད་ལབ་ཀྱི་འདུག་ཁྱེད་རང་ཚོས། འདི་ད་ངས་དུས་རྟགས་རེད་བསམ་གྱི་འདུག་རྒྱུ་མཚན་གང་ཞེ་ན་ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནང་ལ་སྐུ་ཡི་འཁྲུངས་སྐར་བཏང་ཡ་དེ་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་སུ་གཅིག་ལ་བཏང་གི་ཡོད་མ་རེད། ད་འདི་གང་ཟག་གཅིག་ལ་བྱེད་ཀྱི་ཡོད་དུས་འདི་དུས་རྟགས་རེད། ང་ཚོ་བོད་པ་འདི་དུས་ལོག་རེད་ཟེར་འདི་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་ད་མ་འོངས་པ་ཟམ་གདོང་སྐོར་ལ་སྐད་ཆ་དྲི་དགོས་ན་ད་དུང་མུ་མཐུད་དྲི་གི་ཡིན་ད། འདི་ཤེས་པ་བྱེད། དཔེ་སྟོན་སློབ་གྲྭའི་སྐྱབས་རྗེ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ཨ་ནི་སྐུའི་འཁྲུངས་སྐར་འདི་སྲུང་བརྩི་ཞུས་སོང་། འདི་ལ་ཡ་ད་ན་ནིང་དུས་ཚོད་ག་ཚོད་བཏང་པ་དེ་ངས་ཞུ་མི་དགོས་བྱས། ཚང་མས་ མཁྱེན་གྱི་རེད། ང་བཀུར་འོས་སྤྱི་འཐུས་ལ་དྲི་བ་གཅིག་ཡོད། དཔལ་ལྡན། དྲི་བ་བཏང་མེད། བཀུར་འོས་དཔལ་ལྡན་ཤེས་རིག་བཀའ་བློན་ཞུ་ན། ཤེས་རིག་འཛིན་སྐྱོང་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་འདི་ཡག་པོ་བྱས་ནས་ཀློག་དགོས་སྐོར། དང་པོ་ཉིད་ལ་དྲི་བ་བཏང་མཁན་སྤྱི་འཐུས་རེད་མ་གཏོགས་བཀའ་ཤག་མ་རེད་ད། འདི་ཤེས་པ་ཐོག་ནས་ཨ་ནི་སྐད་ཆ་བཤད་ན་ཡག་པོ་ཡོད་རེད་ཟེར་འདི་ཞུ་ཡིན། ཚོགས་གཙོ་གིས་སྟངས་འཛིན་གནང་དགོས་འདུག་ད་ཞབས་བཀྱག་སྒང་ལ་བཞུགས་བྱས་གསན་མ་ཞུ་བ་བྱས། འགྲིག་དང་འགྲིག་མ་འགྲིག་པ་ཡིན་ན་སྟངས་འཛིན་གནང་ཐུབ་དགོས་འདུག་ད་བཀུར་འོས་སྤྱི་འཐུས་རྣམ་པ་རེད། འབྲེལ་ཡོད་ད་ལས་ཁུངས་ཁག་གི་བཀའ་བློན་རྣམ་པ་རེད། ད་ཅིག་གསུང་ཚར་དུས་ལམ་སང་ང་ཚོ་ཟིན་ཡ་ཟེར་གལ་མི་འདུག་བ། གསུང་ཚར་དུས་གཞི་ནས་ཅིག་གནས་ཚུལ་དེ་རྟོགས་ཡོང་དུས་འོང་ཅིག་དེ་འདྲའི་ཚེ་འདུག་བ་ནང་བཞིན་དེ་ཆགས་ཀྱི་འདུག་བ། དེ་འདི་ཚང་མས་དགོངས་པ་བཞེས་རོགས་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་བཀའ་བློན་དེ་རང་གནང་རོགས་གནང་། བཀའ་བློན། དགོངས་དག་ངས་འགྲོ་སྟངས་འགྲོ་ལུགས་མ་ཤེས་ནས་ཚོགས་གཙོ་མཆོག་ལ་བཀའ་བཀྱོན་ཅིག་ཟེར་རྒྱུ་ཁེལ་སོང་ད། དཔེ་སྟོན་སློབ་གྲྭའི་སྐྱབས་རྗེ་ཁྲི་ཟུར་སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་དེ། ན་ནིང་ང་ཤེས་ཀྱི་ཡོད་མ་རེད། ང་གསར་པ་རེད་བ། དངོས་གནས་བྱས་ན་དཔེ་སྟོན་སློབ་གྲྭའི་ནང་ལ་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་དེ་2012ནས་བྱས་འདུག་ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་གོ་སོང་། ཉེ་ཆར་གོ་སོང་། བཀུར་འོས་སྤྱི་འཐུས་2012ནས་ག་འདྲས་མ་གོ་བས་ན་ཞུ་ཆོག་པ་བྱས། དྲི་བ་མེད། ཞུ་གི།